གླེང་མོལ་གྱི་ལེ་ཚན་ནང་ལ་ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་གནང་བའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་མི་རི་ཀའི་ནང་གི་འཚར་སྐྱེས་བོད་ཀྱི་ན་གཞོན་ཁག་ཅིག་ལ་ཡང་ཉེ་ཆར་འགོ་ཁྲིད་ཟབ་སྦྱོང་གནང་ཡོད་པ་རེད། ཡང་རིང་མིན་ལས་དོན་དང་འབྲེལ་བའི་ལས་འཆར་ལམ་སྟོན་ཅིག་གནང་འཆར་ཡོད་པའི་སྐོར་ལ་ཡང་དེ་རིང་ངས་སྐུ་ཞབས་བུ་ཆུང་ཚེ་རིང་ལགས་དེ་གདན་འདྲེན་ཞུས་བྱས་ནས་ཁོང་དང་མཉམ་དུ་གླེང་མོལ་ཞུ་གི་ཡིན། བུ་ཆུང་ལགས་ཀྱིས་དུས་ཚོད་བཏང་གནང་བ་དེ་ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། བུ་ཆུང་ལགས། ད་རྣམ་པ་ཚོས་འདས་པའི་ལོ་མང་རིང་ནས་ཅིག་ཧ་ལམ་ཅིག་ད་ལོ་བཅུ་ཕྲག་ཁ་ཤས་རིང་ལ་ཡ་ཅིག་གི་ད་ཨ་མི་རི་ཀ་ནང་ལ་འཚར་སྐྱེས་ཀྱི་ཅིག་ད་བོད་ཀྱི་གཞོན་ནུ་ད་ཅིག་གི་རབ་དང་རིམ་པ་གདན་འདྲེན་ཞུས་བྱས་ནས་དྲང་བདེན་མར་མ་སོང་གནང་བྱས་ནས་ད་ཁོ་རང་ཚོ་ལ་ཡ་སྐབས་ཅིག་ཡང་ཅིག་གི་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡ་ཅིག་གི་བོད་དོན་ཐོག་ལ་ཞུ་གཏུག་བྱེད་སྟངས་སྐོར་རེད། ད་ནང་བཞིན་པ་ཡ་ཅིག་གི་དེ་ལྟ་མ་ཡིན་པ་ཡང་ཅིག་གི་ད་མ། དཔེར་ན་ཅིག་ཨ་མི་རི་ཀའི་ནང་ལ་འཚར་སྐྱེས་བྱས་པའི་གཞོན་ནུ་འདི་གས་མ་འོངས་བོད་ཀྱི་ད་ཅིག་གཞོན་སྐྱེས་འགོ་ཁྲིད་ཀྱི་ཆགས་ཀྱི་ཡོད་པ་སོང་ཆགས་དགོས་ཀྱི་ཡོད་པ་སོང་ཙང་ཁོང་ཚོ་ལ་ཅིག་འགོ་ཁྲིད་ཀྱི་ཟབ་སྦྱོང་ཅིག་གནང་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་རྣམ་པ་ཚོས་འདི་གནང་ཡོད་པ་རེད། ད་ད་ལོ་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ཅིག་གི་ད་འགོ་ཁྲིད་ཟབ་སྦྱོང་དེ་འདྲ་གོ་སྒྲིག་གནང་བྱས་ནས་ད་དེའི་ནང་ལ་ཡ་ཨ་ནི་ཅིག་དྲང་བདེན་དེ་འདྲ་གནང་ཡ་གི་སློབ་ཕྲུག་ད་བུ་བུ་མོ་ག་ཚོད་རེ་ཅིག་གི་བདམས་གནང་ཡོད་ན། ད་ལོ་ང་ཚོ་མཉམ་ཞུགས་གནང་མཁན་ཁོ་རང་ཚོ་10་ཡོད་རེད། གཅིག་བུད་མེད་བརྒྱད་དང་གཅིག་ཁྱོ་ག་གཉིས་བྱས་བྱས་འདུག་ཆགས་བསྡད། ད་འདིའི་ཐོག་ལ་ངས་རྒྱབ་ལྗོངས་ལ་ཅིག་ཞུས་པ་ཡིན་ན་གང་ལྟར་ཐོག་མར་ང་ཚོའི་ལས་ཁུངས་འགོ་བཙུགས་པའི་སྐབས་ལ་དམིགས་སུ་བཀར་ནས་ཨ་རིའི་གྲོས་ཚོགས་དང་གཞུང་དང་མི་མང་ཕར་ཅིག་བོད་དོན་ཐོག་ལ་ཅིག་སྐུལ་མ་ཞུ་ཡག་གི་ད་གནད་དོན་ཐོག་ནས་ཅིག་བཙུགས་བཞག་པ་ཅིག་རེད། དེ་འདྲ་ཡིན་དུས་1990་ཐམ་པ་ཡིན་དུས་ཨ་རིའི་གྲོས་ཚོགས་ནས་བོད་མི་1000་དེ་ཨ་མི་རི་ཀ་ལ་གཞིས་ཆགས་ཆོག་ཡག་གི་ཅིག་མཐོང་མཆན་གནང་བའི་རྐྱེན་གྱིས། དེའི་རྗེས་ལོ་ད་བསྟུད་མར་ཅིག་ནང་མི་ཟླ་སྒྲིལ་ལ་སོགས་པ་བྱས་བྱས་གང་ཨ་མི་རི་ཀའི་ནང་ལོགས་ལ་བོད་མིའི་གྲངས་འབོར་དེ་ག་ལ་གང་འཚམ་ཡར་འཕར་བསྡད་པ་ཞིག་ཆགས་ཐུབ། འདི་ཡིན་དུས་ང་ཚོའི་གི་ཕྱོགས་གཅིག་ནས་རེ་བ་ལ་ཨ་རིའི་བོད་མི་དེ་ཚོ་ཡང་ཅིག་ཆབ་སྲིད་ཀྱི་གནད་དོན་ཐོག་ལ་མཉམ་ཞུགས་གནང་ཡག་གི་ད་ནུས་པ་རེད། དེ་ཚོ་ཅིག་གོང་དུ་སྤེལ་ཐུབ་པ་ཡིན་ན་ཤུགས་མ་གཏོགས་ཀྱི་བོད་དོན་ལ་ཅིག་ཐུགས་ཕན་གསོ་གི་ཡོད་པ་དེ་ང་ཚོས་ཅིག་བྱུང་ནས་ང་ཚོའི་གི་ད་ལས་གཞི་ནང་ལ་བཅུག་བྱས་གཞོན་སྐྱེས་ཟབ་སྦྱོང་འགོ་ཁྲིད་དེ་བཙུགས་ཡ་དེ་ཅིག་ཆགས། གཉིས་པ་དེ་ལ་ཨ་མི་རི་ཀ་རང་ང་ཚོའི་གི་གནས་སྟངས་དང་ཅིག་བོད་དང་རྒྱ་ནག་གི་གནས་སྟངས་གཟིགས་གནང་བ་ཡིན་པ་ཡིན་ན་བར་སྐབས་ཅིག་ནས་རྒྱ་ནག་གཞུང་གིས་ཅིག་ཐབས་ཤེས་སྣ་ཚོགས་བརྒྱུད་བྱས་བོད་ཀྱི་གནད་དོན་ཅིག་རྒྱལ་སྤྱིའི་སྡིངས་ཆར་ཡོང་མ་ཐུབ་ཡ་རང་ཐབས་ཤེས་བྱས་པའི་འདི་འདྲའི་དུས་ཚོད་ལ་ང་ཚོས་ཀྱི་བོད་མི་ཚོས་ཀྱི་ཨ་རིའི་བོད་མིའི་ངོ་བོ་ཐོག་ནས་ཅིག་ད་བོད་ཀྱི་གནད་དོན་བསླངས་པ་ནི་ཤུགས་མ་གཏོགས་རྒྱ་ནག་གཞུང་གིས་དེར་བཀག་ཆ་བྱེད་མ་ཐུབ་པ་གཅིག་དང་། དེ་ཨ་རིའི་བོད་མིའི་ངོས་ནས་ཨ་རིའི་གྲོས་ཚོགས་དང་གཞུང་ལ་འབྲེལ་བ་བྱེད་དུས་དེ་ཡང་ནུས་པ་དེ་བོད་མི་སྐྱབས་བཅོལ་བའི་དང་ཅིག་བཙན་བྱོལ་བོད་མིའི་གི་ནུས་པ་ལས་ཅིག་ཆེ་བརྗོད་པ། རྒྱུ་མཚན་དེ་འདྲ་གཉིས་ཐོག་ནས་ད་ང་ཚོས་ད་ལྟ་ལས་གཞི་དེ་བཙུགས་བཞག་པ་ཆགས་བསྡད་རེད། ལགས་ལགས་སོ། བུ་ཆུང་ལགས། ད་ལྟ་བུ་ཆུང་ལགས་གསུངས་པ་ནང་བཞིན་རེད། ད་ལོ་དཔེར་ན་ཅིག་འགོ་ཁྲིད་ཟབ་སྦྱོང་གནང་ཡ་གི་ད་དཔེར་ན་རྒྱབ་ལྗོངས་དེ་གསལ་པོ་ཞིག་ཆགས་གནང་སོང་། ཨ་ནི་དེའི་ནང་ལ་ཅིག་ད་བུ་དང་བུ་མོ་ཟེར་ན་འདྲ་ཅིག་གི་ཕོ་མོ་གི་ཅིག་དབྱེ་བ་རུ་ཕྱེ་བ་ཡིན་ན་དཔེ་ཅིག་གི་བུ་མོ་མང་རུ་ཅིག་ད་བདམས་གནང་ཤག་དེ་ཡ་ཅིག་དམིགས་བསལ་གྱི་ཅིག་གི་ཁྱད་ཆོས་རུ་ཅིག་རྒྱུ་མཚན་རུ་ཅིག་གཟིགས་གནང་ཡོད་ན། ལགས་རེད། ང་ཚོས་བདམས་གནང་དུས་ཅིག་ཕོ་མོ་དབྱེ་མེད་བྱས་ནས་ཅིག་ད། ཁོ་རང་ཚོ་སྙན་ཞུ་འབྱོར་ཡོང་གི་རེད། ཡིན་པ་ཡིན་ནའི་ཅིག་ཁོ་རང་ཚོ་གི་དེའི་སྙན་ཞུའི་ནང་ལོགས་གཅིག་དེ་རྩོམ་ཅིག་བྲིས་དགོས་ཀྱི་ཡོད་རེད། འགོ་ཁྲིད་ཡིན་ན་བོད་མིའི་སྤྱི་ཚོགས་ནང་འགོ་ཁྲིད་ཡིན་ན་གང་འདྲ་ཅིག་ཟེར་དགོས། རྩོམ་དེ་གཞི་བཟུང་ཐོག་ནས་ཅིག་ང་ཚོས་སུ་འོས་པ་ཅིག་ད་ཐུགས་ཕན་གསོས་ཤོས་ཡོང་ས་རེད། དེ་འདྲའི་ཐོག་ནས་ང་ཚོས་ཅིག་བལྟས་པའི་ཐོག་ནས་ཆགས་བསྡད་པ་ཅིག་རེད། ལགས་ལགས། ད་ལྟ་ད་གིན་གོང་དུ་བུ་ཆུང་ལགས་གསུངས་པ་ནང་བཞིན་རེད། དངོས་གནས་ཅིག་གི་ད་ཨ་མི་རི་ཀའི་ནང་ལ་བོད་པའི་གི་སྤྱི་ཚོགས་དེ་ད་ཅིག་འཕེལ་བཞིན་པ་ཅིག་རེད། ལྷག་པར་དུ་སྤྱི་ཚོགས་འཕེལ་བཞིན་པ་ཐོག་ལ་ཡ། གཞོན་སྐྱེས་དེ་གའི་ཅིག་གྲངས་འབོར་དེ་ད་ལོ་རེ་བཞིན་མང་རུ་མང་རུ་འགྲོ་གི་ཡོད་རེད། གསར་པ་དེ་སྐྱེ་གི་ཡོད་རེད། ཨ་ནི་ཅིག་ཡང་ཅིག་གི་རྒྱ་བལ་འབྲུག་གསུམ་ནས་ཡང་ཅིག་མང་པོ་ཅིག་ཚུར་སླེབས་ཀྱི་ཡོད་རེད། གང་ལྟར་ཅིག་ད་ཨ་མི་རི་ཀ་ནང་རྒྱལ་ཁབ་དེ་ཨ་ནི་ཅིག་རང་དབང་གི་རྒྱལ་ཁབ། ཨ་ནི་ཅིག་དམངས་གཙོའི་གི་ཅིག་ཁོངས་ནས་རྒྱབ་རྟེན་གྱི་ད་ཅིག་རྒྱལ་ཁབ་ཅིག་ཡིན་པ་སོང་ཙང་དེའི་ནང་སླེབས་པའི་རྗེས་ལ་ཡང་ད་ང་ཚོའི་གི་ད་བོད་པ་ཚོའི་གི་ཅིག་གི་རྒན་གཞོན་བར་གསུམ་གྱི་ལས་འགན་གཙོ་བོ་ཅིག་དངོས་གནས་ཅིག་བོད་ཀྱི་རྩ་དོན་ཐོག་ལ་ཡང་ཅིག་ཕྱག་ལས་གནང་དགོས་ཡ་ཆགས་ཀྱི་ཡོད་རེད། བྱས་ཙང་བོད་ཀྱི་རྩ་དོན་ཐོག་ལ་བོད་པས་སྐད་མ་བརྒྱབ་པ་ཡིན་ན། ཨ་ནི་ཕྱི་རྒྱལ་ལ་རོགས་རྟག་པར་ཞིག་ག་ཚོད་རེད་རྒྱབ་སྐྱོར་བྱེད་རོགས་བྱེད་ཞུ་བའི་གི་ཕན་ཐོགས་མེད་དེ་ག་ཚོད་གསོ་གི་མེད་པ་སོང་ཙང་ད་དེའི་རྣམ་པ་ཚོས་དེ་ག་རང་ངོས་ནས་འདི་གནད་འགག་གཟིགས་བྱས་ནས་ད་ལོ་ལྟར་རེ་བཞིན་འདྲ་ཅིག་གི་ད་གཞོན་ནུ་ཚོ་སྐོང་དེ་སྐོང་གནང་བྱས་ནས་ད་ལས་འགུལ་སྤེལ་གནང་ཡོད་པ་རེད། ད་ད་ཐུགས་རྗེ་ཆེ། ད་ལྟ་བར་དུ་རྣམ་པ་ཚོས་སྤེལ་གནང་བ་དེ་ལ་ཡ་དེ་ཅིག་གི་ད་ཡང་ལྗིད་ཟེར་ན་འདྲ་གྲངས་ཀར་མ་སོང་ནས་ལྗིད་ཁོག་རེ་བཀྱགས་པ་ཡིན་ན་ད་དཔེར་ན་ཨིན་ཇི་སྐད་ལ་མ་སོང་ནས་1་ནས་10་བར་དུ་འདི་ཅིག་གི་ད་ཨང་ཀི་ཞིག་ཕུལ་བ་ཡིན་ན། རྣམ་པ་ཚོས་ག་པར་ཞིག་བཞག་གནང་ཡོད་ན། ད་གྲངས་ཀ་བརྒྱད་ཡན་འདྲ་པོ་ཞིག་རེད་ཞུ་ཐུབ་ཀྱི་མེད་འགྲོ། གང་ཡིན་ཞུས་པ་ཡིན་ན་ད་ང་ཚོས་ཐོག་མ་ཉིད་ནས་འདི་འགོ་བཙུགས་དུས། དུས་ཚོད་ཐུང་ཐུང་ཅིག་ནང་ལ་ཅིག་མིའི་རྣམ་དཔྱོད་རེད། མིའི་གཤིས་ཀ་རེད། མིའི་བསམ་བློ་བཏང་ཕྱོགས་ལ་འགྱུར་བ་བཏང་ཡ་དེ་འདྲ་ཡོང་གི་མ་རེད། གང་ཡིན་ཞུས་པ་ཡིན་ན་ང་ཚོའི་ད་ལྟ་ཟབ་སྦྱོང་འདིའི་དམིགས་ཡུལ་གཙོ་བོ་ཅིག་ག་རེ་ཟེར་ན། བོད་མི་ཚོ་ཨ་མི་རི་ཀར་ཡོད་པའི་བོད་མི་ཚོས་སོ་སོའི་དགོངས་པ་བཞེས་ཕྱོགས་དེ་ལ་འགྱུར་བ་བཏང་བྱས། བོད་མི་སྐྱབས་བཅོལ་བ་ཡིན་མ་དགོངས་པ་བྱས། ཨ་རིའི་བོད་མི་མི་སེར་ཡིན་བསམ་པའི་འདུ་ཤེས་དེ་སྐྱེས་པའི་རྐྱེན་བརྒྱུད་ནས། ཨ་ནི་སོ་སོའི་ད་ལས་འགུལ་ཐོག་ལ་དགོངས་པ་བཞེས་ཡ་ཅིག་ཆགས་འདུག་གང་ཡིན་ད་ལྟ་བཀའ་གནང་བ་ནང་བཞིན་ཨ་མི་རི་ཀ་ལ་ཕེབས་མཁན་བོད་མི་ག་ལ་གང་འཚམ་རྒྱ་བལ་འབྲུག་གསུམ་ཁོངས་ནས་ཕེབས་ཏེ། ཕ་ནས་ཕར་གྱི་ང་ཚོའི་ཆབ་སྲིད་ལས་འགུལ་སྤེལ་ཕྱོགས་དེ་མང་ཆེ་སྤྱི་པའི་སྒྲིག་འཛུགས་ཅིག་གིས་གོ་སྒྲིག་ཞུས་བྱས། དེའི་ནང་ལ་ཅིག་མཉམ་ཞུགས་བྱས་དང་། དེ་ཡང་མཉམ་ཞུགས་བྱས་མང་ཆེ་རྔམ་སྟོན་ལྟ་བུ་བཟོ་འདྲ་དེ་འདྲ་ལ་མཉམ་ཞུགས་བྱས་ཙམ་ཆགས་ཏེ། འདི་ཡིན་དུས་དེ་ཨ་མི་རི་ཀ་ནང་ལ་ཡང་དེ་ལས་ཐ་དད་ཡིན་པ་ག་རེ་ཟེར་ན། གང་ཟག་སྒེར་སོ་སོའི་ངོས་ནས་སོ་སོའི་གྲོས་ཚོགས་འཐུས་མི་བརྒྱུད་སོ་སོའི་གཞུང་ལ་ཐད་ཀར་སྤྱི་པའི་སྒྲིག་འཛུགས་སུ་དེ་བསྟུན་མ་དགོས་དང་འབྲེལ་བ་བྱས་རྗེས། འབྲེལ་བ་བྱས་ནས་སོ་སོའི་ཐོབ་ཐང་ཡིན་པའི་ཐོག་ནས་འབད་བརྩོན་ཞུ་ཡག་གི་གོ་སྐབས་ཅིག་ཡོད་རེད། ད་འདི་ཚོ་ཅིག་ལེན་ཡག་ལ་དགོངས་པ་བཞེས་ཕྱོགས་ལ་འགྱུར་བ་གང་ལ་གང་འཚམ་གཏང་དགོས་ཀྱི་རེད། དེ་ཡིན་དུས་འདི་ཚོའི་ཐོག་ནས་དཔེར་ན་ད་འདས་པའི་2003་ནས་ང་ཚོ་འདི་ལས་གཞི་འདི་འགོ་བཙུགས་པའི་ཆགས་རེད། དེ་ཡིན་དུས་ད་ལྟའི་ཆར་གཟིགས་གནང་བ་ཡིན་ན། དེ་སྔ་ཅིག་ང་ཚོའི་ཟབ་སྦྱོང་མཉམ་ཞུགས་གནང་མཁན་ད་ལྟའི་ཆ་ལ་ཨ་རིའི་གྲོས་ཚོགས་ཀྱི་འཐུས་མིའི་ལས་བྱེད་ནང་ལ་གནང་མྱོང་ཡོད་རེད། ང་ཚོའི་རྡ་རམ་ས་ལའི་སྒྲིག་འཛུགས་འོག་ལ་ཕྱག་ལས་གནང་མཁན་དེ་འདྲ་ད་ལྟ་ཡོད་རེད། ད་ག་ནང་བཞིན་ཡང་སོ་སོ་སྒེར་གྱི་སྒྲིག་འཛུགས་དེ་འདྲ་ལ་ཡོད་པ་ཡིན་པས་ནས་ཅིག་བོད་དོན་ཐོག་སྒྲིག་འཛུགས་ཀྱི་འགོ་ཁྲིད་ཀྱི་འགན་བཞེས་མཁན་ལྟ་བུ་སོགས་དེ་འདྲ་གང་ལྟར་ཁོང་ཚོ་མང་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ལགས་ལགས་སོ། བུ་ཆུང་ལགས། ད་ལྟ་བུ་ཆུང་ལགས་ཀྱིས་དཔེ་མཚོན་རུ་ཁ་ཤས་དྲངས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་དཔེར་ན་ད་ལྟ་བུ་ཆུང་ལགས་གསུངས་པ་ནང་བཞིན་བྱས་ནས། ད་དེ་འགོ་ཁྲིད་ཟབ་སྦྱོང་གི་ལས་འགུལ་དེ་གའི་དེ་དབུ་བརྩམས་པ་ནས་བྱས་ནས། ད་དཔེར་ན་མང་པོ་ཅིག་ད་ཨ་མི་རི་ཀ་ནང་ལ་དེ་ག་རང་གི་རྒྱལ་སྤྱིའི་བོད་ཀྱི་ལས་འགུལ་ཁང་གིས་གནང་ཡོད་རེད། ཡང་ཅིག་གིས་ཕྱི་ལོ་2013་ལོ་ལ་དཔེར་ན་ད་ཡང་ཅིག་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡན་ལག་ཟེར་དགོས་མ་རེད། བོད་སྦ་ར་སེལ་ནང་ལ་དེ་འདྲའི་ལས་འགུལ་དེ་འདྲ་སྤེལ་གནང་འདུག་བ། སྤེལ་གནང་དུས་ཕ་གིའི་ནང་གི་ད་ཅིག་གི་སྐབས་དེ་ལ་ཡང་མཉམ་ཞུགས་གནང་མཁན་གཞོན་ནུ་ཚོའི་ཁོངས་ནས་ཡང་ཅིག་ཡུ་རོབ་ནང་གི་ད་བོད་པའི་སྤྱི་ཚོགས་ཡིན་ན་སྒྲིག་འཛུགས་ཡིན་ན་རེད། དེ་འདྲའི་ནང་ལ་ཡང་ཅིག་གི་འགོ་ཁྲིད་ཀྱི་ཅིག་གི་ད་རྣམ་པ་སྟོན་བྱས་ནས་ག་ཚོད་འགན་བསྣམས་ཐུབ་མཁན་དེ་འདྲ་བྱུང་ཡོད་ན། འདི་ཡོད་རེད། ད་ལྟ་དེ་སྔ་ཡིན་པ་ཡིན་ན་ཨ་རི་ཡུ་རོབ་སྤྱི་མཐུན་གྲོས་ཚོགས་ཀྱི་ནང་ལ་ཅིག་ལས་བྱེད་གནང་མྱོང་མཁན་ཅིག་དེ་སྔ་བྱུང་ཡོད་རེད། ད་ལྟའི་ཆ་ལ་ད་ལྟ་གནང་བཞིན་པ་ཅིག་ང་ཚོ་སྦ་ར་སེལ་ཡོད་པའི་བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་ཁང་ནང་ཕྱག་ལས་གནང་མཁན་ཅིག་དེ་སྔ་ང་ཚོའི་ཟབ་སྦྱོང་ཅིག་ཞུ་གནང་མཁན་ཅིག་ཆགས་ཏེ། གང་ལྟར་ཁོང་རང་ཚོ་སྒེར་གྱི་དེ་འདྲའི་ཅིག་ཕྱག་ལས་གནང་མཁན་དེ་འདྲའི་ད་སྒེར་གྱི་སྒྲིག་འཛུགས་ནང་ཕྱག་ལས་གནང་མཁན་དེ་འདྲའི་ག་ལ་གང་འཚམ་ཡོད་བསྡད་པ་ཆགས་ཡོད་རེད། རྣམ་པ་ཚོས་ད་ཅིག་འདས་པའི་ད་ལོ་མང་རིང་ལ་ཡ་དེ་འདྲའི་ལས་འགུལ་ད་དཔེར་ན་སྣ་མིན་སྣ་ཚོགས་ཚུར་སྤེལ་གནང་ཡོད་པ་རེད། ད་ལྟ་བཀའ་མོལ་གནང་བ་གི་གཞིར་བཟུང་གིས་ད་འདི་གའི་ལས་པ་ཅིག་རྣམ་པ་ཚོས་ཀྱིས་ཅིག་ག་དུས་ཡིན་ནའི་ཅིག་བསྐྱར་ཞིབ་ཇི་ལྟར་གནང་གི་ཡོད་རེད། ཨ་ནི་ད་ལས་དོན་དེ་འདྲ་ཅིག་སྤེལ་བ་ཡིན་ན་ཨ་ནི་ནུས་པ་དེ་འདྲ་ཞིག་ཐོན་གྱི་འདུག་དེ་འདྲ་ཞིག་གནང་བ་ཡིན་ན་ནུས་པ་དེ་འདྲ་ཅིག་གིས་ད་ཞན་ཆ་དེ་འདྲ་ཞིག་ཡོང་གི་འདུག་བར་སྣང་ལེགས་ཆ་དེ་འདྲ་ཞིག་ཡོང་གི་འདུག་བསམ་པའི་དེ་འདྲའི་གི་རྣམ་པ་ཚོ་གིས་ད་སྡོམ་རེ་སྐྱོན་གནང་ཡོད་ཀྱི་རེད། དེ་གའི་ནང་ད་ཅིག་གི་དངོས་གནས་ཅིག་གཞོན་སྐྱེས་ཚོ་ལ་ཡང་འགོ་ཁྲིད་ཀྱི་ཟབ་སྦྱོང་འདི་གནང་ཡག་གི་དེ་ལ་ཡང་ད་གྲུབ་འབྲས་མཐོ་ཤོས་རུ་ཅིག་ད་ཨ་ནི་ཅིག་གི་དེའི་ཐོག་ནས་ཅིག་གི་ལེགས་སྐྱེས་རུ་ཆེ་ཤོས་དེ་ཡོང་གི་འདུག་བསམ་པ་རེ་ག་རེ་བྱུང་ཡིན། ད་གཙོ་བོ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁོང་ཚོའི་བསམ་བློ་དགོངས་པ་བཞེས་ཕྱོགས་ལ་འགྱུར་བ་བཏང་ཐུབ་ཡག་གི་དེ་འདྲས་ཅིག་འབྲས་བུ་དེ་འདྲས་ག་རེ་ཡོད་མེད་དེ་ལ་ང་ཚོས་ཅིག་དེ་འབད་བརྩོན་བྱེད། ཐོག་མར་ང་ཚོ་འགོ་བཙུགས་པའི་སྐབས་ལ་ཤུགས་མ་ཐུབ་ཀྱི་ཅིག་དེ་སྔའི་འགྲོ་ལུགས་ལྟ་བུ་བྱས་བྱས་བོད་ཀྱི་རིག་གཞུང་སྐད་གཞས་སྣ་ལ་སོགས་པ་དེ་འདྲའི་གི་ངོ་སྤྲོད་བྱེད་ཡག་གི་ང་ཚོའི་ལས་གཞི་དེ་འདྲ་ཡོད་རེད། ཡིན་པ་ཡིན་ན་ད་བར་སྐབས་ཅིག་ནས་ང་ཚོས་འདི་ཚོ་ཉུང་རུ་བཏང་། གང་འདི་ཚོ་ཤུགས་མ་ཐུབ་ཀྱི་ད་ལྟ་ཟབ་སྦྱོང་ཞུ་མཁན་ཁོ་རང་ཚོ་མང་པོ་ཅིག་སྒེར་ཐོག་ནས་དོ་སྣང་ཡོད་པ་ཤ་སྟག་རེད་ཤག་ཡིན་པ་ཡིན་ན་ཁོང་ཚོས་ང་ཚོས་ཁོ་རང་ཚོ་སོ་སོའི་ངོ་བོ་ཅིག་ཨ་རིའི་བོད་མིའི་ངོ་བོ་ཟེར་ཡ། འདིའི་ཐོག་ལ་ཅིག་བསམ་བློ་གཏིང་ཟབ་པ་བཏང་ཐུབ་ཡ་གཅིག་དང་། གཉིས་པ་དང་བོད་ཀྱི་གནད་དོན་འདི་ལས་ཅིག་ཕྱིའི་རྣམ་པ་ཙམ་མེད་པར་ནང་ལོགས་ལ་གཏིང་ཟབ་པ་ཅིག་དགོངས་པ་བཞེས་ཐུབ་ཡ་དོན་དག་ལ་མི་སྣ་གྲ་སྒྲིག་བྱེད་ཡ་དེ་ཚོའི་ཤུགས་མ་གཏོགས་བོད་པ་ལ་ཅིག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཡོད་མཁན་ཙམ་མིན་པ། འགའ་ཤས་ཀྱིས་དཔེར་ན་ད་ང་ཚོ་ད་ལོའི་འདི་ནང་ལ་བྱུང་ཡོད་མ་རེད་དེ། དེ་སྔ་ཡིན་པ་ཡིན་ན་རྒྱ་རིགས་ཀྱི་མཁས་དབང་འདི་འདྲ་གདན་འདྲེན་ཞུ་བར་མཁས་དབང་ཁོང་ཚོ་ཅིག་འདི་རེད། བོད་པའི་ཐོག་ལ་ཅིག་སེམས་ཚོར་ཡོད་པ་གང་ཞིག་ལ་ཡང་རྒྱ་ནག་གཞུང་གི་ཅིག་ལྟ་ཕྱོགས་དེ་ཚོ་གསལ་པོ་ཤེས་བསྡད་པ་ཅིག་དེ་ཡིན་དུས་རྒྱ་ནག་གཞུང་གི་ལྟ་ཕྱོགས་དེ་གསལ་པོ་ཁོ་རང་ཚོ་ངོ་སྤྲོད་བྱེད་དུས་ཤུགས་མ་ཐུབ་ཀྱི་ན་གཞོན་ཁོང་ཚོས་ད་དེ་ཚོར་གདོང་ལེན་བྱེད་ཡག་གི་ཐབས་ཤེས་ཅིག་བྱེད་དགོས་སྐོར། གང་ལྟར་བོད་ཀྱི་དཀའ་རྙོག་སེལ་བ་ལ་རྒྱ་ནག་གཞུང་གི་ལྟ་ཕྱོགས་དེ་ལ་འགྱུར་བ་འགྲོ་དགོས། དེ་འདྲ་ཡིན་དུས་དེ་འདྲའི་ལྟ་བུ་མི་སྣ་དེ་འདྲ་སྐད་བཏང་དུས་ཤུགས་མ་ཐུབ་ཀྱི་ཁོ་རང་ཚོ་བསམ་བློ་བཏང་ཡ་ལས་ཅིག་ཁྱད་པར་འགྲོ་ཡ་བཟོ་ཡ་དེ་འདྲས་ང་ཚོས་བྱེད་དུས་དེ་འདྲའི་བར་སྐབས་ཅིག་ནས་འགྱུར་བ་དེ་འདྲས་ཁྲ་ལ་ཆེན་པོ་ཕྱིན་ཡོད་རེད། ལགས་ལགས་བུ་ཆུང་ལགས། ད་ངས་བཀའ་འདྲི་ཅིག་ཞུ་ཡ་དེ་ཡིན། ད་ལྟ་དེ་ད་འདས་པའི་གི་ད་ལོ་མང་རིང་གི་ལས་འགུལ་དེ་ཐོག་ལ་ཡང་རྒྱ་ཅིག་གི་ཕྱི་མིག་གཟིགས་པ་ཡིན་ན་ད་དངོས་གནས་ཅིག་གི་སློབ་ཕྲུག་དེ་གའི་དཀྱིལ་ནས་རེད་བ། གཞོན་སྐྱེས་དེ་གའི་དཀྱིལ་ནས་ད་མི་དེ་དང་དེ་འདྲ་ཅིག་གི་བུ་མོ་དེ་འདྲ་དེ་འདྲ་ཅིག་གི་དཔེར་ན་མ་འོངས་པ་ལ་ད་ཅིག་གི་དངོས་གནས་ཐུགས་རེ་སྐྱོན་པ་ནང་བཞིན་གྱི་དེ་འདྲའི་གཟེངས་སུ་ཐོན་པ་ཅིག་གི་ ཆགས་ཡག་གི་དེ་འདྲས་ཀྱི་དམིགས་སྒོ་སོགས་རེད། ད་ཅིག་ཁོང་ཚོ་ལ་ཁྱད་ཆོས་དེ་འདྲས་ཅིག་ཚང་ཤག་བསམ་པ་རེད། ད་ཨ་ནི་བོད་པ་ཚོ་སྤྱིར་བཏང་གི་སྤུ་གུ་ཚོ་གི་གྲོས་ཚོགས་ཀྱི་ཚོགས་མི་ཚོ་མཇལ་བའི་སྐབས་ལ་ཡིན་ན་འདྲ། སྤྱིར་བཏང་གི་ཟབ་སྦྱོང་གི་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཁོང་ཚོ་གི་ད་རྣམ་པ་ཚོའི་གཟིགས་ཕྱོགས་ལ་ཡ་དངོས་གནས་ཨིན་ཇི་སྐད་ལ་ཀོན་ཕི་ཌེན་སི་བ་སྤོབས་པ་དང་དེ་འདྲས་ཀྱི་ཞེ་པོ་འདྲས་ཀྱི་ད་ཚད་མཐོ་རུ་ཞིག་ཡོད་པ་ཅིག་གཟིགས་སོང་། ལ་འདུག་ད་འདི་ཡོད་པ་མ་ཟད་ད་ཁོང་ཚོ་ང་ཚོས་ད་འགྱུར་བ་ཆེ་ཤོས་དེ་ག་རེ་འགྲོ་ཐུབ་ཡ་ཐབས་ཤེས་བྱེད་དགོས་རེད་ཟེར་ན། གྲོས་ཚོགས་འཐུས་མི་དེ་ཁོ་རང་ཚོ་མཇལ་བའི་སྐབས་ལ་ཡིན་ནའི་ད་ཅི་གོང་དུ་བཀའ་མོལ་ཞུས་པ་དེ་རེད། སྐྱབས་བཅོལ་ཡིན་པའི་བོད་མི་ཅིག་ཡིན་པ་ཡིན་ན་དེ་ཁོ་ཞུ་གཏུག་བྱེད་སྟངས་ཅིག་ཁག་ཁག་ཅིག་ད་འབོད་སྐུལ་ཞུ་ཡ་ཅིག་སྐྱབས་འཇུག་གནང་རོགས་གནང་ཟེར་མཁན་ལྟ་བུ་བཟོ་འདྲ་ཅིག་ཁོ་ན་གཅིག་པོ་དང་ཡིན་པ་ཡིན། ཨ་རིའི་བོད་མི་ཅིག་ཡིན་ན་ཨ་རིའི་མི་སེར་ཡིན་པ་ཅིག་གི་བོད་མི་ཅིག་ཡིན་དུས་སོ་སོའི་གྲོས་ཚོགས་འཐུས་མི་དེ་ལ་ང་ཁྱེད་རང་ཁྱབ་ཁོངས་ཡོད། ངས་བོད་ནང་ལོགས་གནད་དོན་ཐོག་ལ་ང་དོ་སྣང་ཡོད། བོད་ཀྱི་རིག་གཞུང་དེ་ངའི་རིག་གཞུང་རེད། ཡིན་དུས་དེའི་ཐོག་ལ་ཁྱེད་རང་བྱེད་དགོས་ཀྱི་ཡོད་ཟེར་ཕར་བཀའ་མོལ་ཞུ་ཡ་ཙམ་མ་ཟད་བྱེད་ཀྱི་ཡོད་མེད་ཐོག་ལ་ང་ལ་ཚུར་ལན་དགོས་ཀྱི་ཡོད་ཞུ་ཡ་དེ་འདྲ་གི་ཐོབ་ཐང་ཡོད་རེད། ད་འདི་ཚོ་ཁོང་ཚོ་ཞུ་ཡ་གི་ཅིག་ག་ལ་གང་འཚམ་མང་པོ་ཞེ་པོ་ཅིག་འདི་ཆགས་བསྡད་དགོས། འདི་འདྲའི་གྲོས་ཚོགས་འཐུས་མི་བྱས་པའི་སྐབས་གྲོས་ཚོགས་འཐུས་མི་ཁོ་རང་ཚོ་གིས་འདི་འདྲའི་ངོས་ལེན་བྱས་ནས། དཔེར་ན་གྲོས་ཚོགས་འཐུས་མི་གཅིག་སྐུ་ཞབས་ཇིམ་མེག་གྷ་ཝན་ལྟ་བུ་ཡིན་པས་ན་ཁོ་རང་གིས་ལོ་གཉིས་གོང་ལ་ཅིག་གཉིས་རེད། འདི་གོང་ལ་བོད་ཀྱི་ཐོག་ལ་ཕར་འགྲོ་ཚུར་འོང་གི་ཅིག་ཐོབ་ཐང་འདྲ་མཉམ་ཡོད་པའི་ཁྲིམས་གཞི་ཁྲིམས་འཆར་ཅིག་ངོ་སྤྲོད་བྱས་པའི་སྐབས་ལ་ཁོ་རང་འགྲེལ་བརྗོད་ཞུ་ཡ་དམིགས་སུ་བཀར་ནས་མེ་ས་ཆུ་སེ་ཊི་ཁོ་རང་ཡོང་ཁུངས་ས་ཆ་དེ་དེའི་ཁོངས་ཡོད་པའི་བོད་མི་ཁོ་རང་ཚོ་གདན་འདྲེན་ཞུས་རྗེས་ཁྱེད་ཚོས་ང་ལ་སྐུལ་མ་བྱས་པ་ཡིན་ཙང་ངས་འདི་བྱེད་ཀྱི་ཡོད། ད་འདི་འགན་བཟོ་རོགས་ཅིག་བོད་མི་ཡི་གི་འདི་ཁོ་རང་ཚོས་འབོད་སྐུལ་བྱས་པ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ངོ་སྤྲོད་གནང་ཡ་འདི་འདྲ་ར་བྱུང་སོང་། ད་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནས་འཁྲུངས་སྐར་གྱི་ད་དུས་ཚོད་83་པ་དེ་ཐོག་ལ་ཡང་རྣམ་པ་ཚོས་ཀྱི་ཨ་ནི་དེ་གི་ཡང་ལས་འགུལ་གསར་པ་ཅིག་གི་ད་ག་ཚོད་རེད། གཞོན་ནུ་དང་འབྲེལ་བའི་སྐོར་ལ་སྤེལ་གནང་ཤག་དེ་ག་རེ་ཟེར་ན། ད་ལྟ་ད་མ་འོངས་པ་ལ་ཡ་ཅིག་ང་ཚོ་གི་ད་ཞིག་གི་ད་ལྟ་བའི་པར་འདི་ནང་ཡོད་པ་དང་གཞོན་སྐྱེས་དེ་ཚོ་རེད། མ་འོངས་པའི་གི་མི་རབས་ཀྱི་ད་ཅིག་འགོ་ཁྲིད་ཆགས་དགོས་ཡོད་པ་སོང་ཙང་། ད་འདི་འགོ་ཁྲིད་ཆགས་སྟངས་དེ་ལ་ཡང་ཅིག་བོད་པའི་སྤྱི་ཚོགས་ནང་ལ་འགོ་ཁྲིད་ཆགས་དགོས་རེད། ད་ནང་བཞིན་པ་ད་ད་ལྟ་སྐད་བུ་ཆུང་ལགས་གསུངས་པ་ནང་བཞིན་ད་ང་ཚོ་ཨ་མི་རི་ཀ་ནང་གནས་བཞིན་པའི་རྗེས་ལ་ཡང་ད་ཨ་མི་རི་ཀའི་ཅིག་མི་སེར་ཡིན་པའི་ཐོབ་ཐང་དེ་ལོངས་སུ་སྤྱོད་བྱས་ནས་བོད་པའི་རྩ་དོན་སྒྲུབ་ཡ་ཡིན་ན་འདྲ། སྒེར་གྱི་རྩ་དོན་སྒྲུབ་ཡ་ཡིན་ན་འདྲ། སྤྱི་ཚོགས་ཀྱི་རྩ་དོན་སྒྲུབ་ཡ་ཡིན་ན་གང་ལྟར་ཨ་མི་རི་ཀའི་སྤྱི་ཚོགས་ལ་ཕན་ཡ་ཅིག་དང་ཨ་ནི་བོད་པའི་སྤྱི་ཚོགས་ལ་ཨ་ཅང་ཅང་ཡོད་པ། དེ་འདྲས་ཀྱི་ད་ཅིག་གནང་ཡ་གི་ད་ཅིག་གི་ལས་འཆར་གཅིག་ག་རེ་ཟེར་ན། ད་ལྟ་ཅིག་ཨིན་ཇི་སྐད་ལ་བྱས་ན་ད་ཅིག་གི་ཨིན་ཊརན་ཟེར་གྱི་བ་དེ། རེད། ད་ཁོང་ཚོ་ལ་སྦྱོང་བརྡར་དམིགས་བསལ་ཅན་ཅིག་ཕུལ་བྱས་ནས་མ་འོངས་པ་ལ་ཁོང་ཚོ་ལ་སྦྱོང་བརྡར་དེ་ཡི་གི་ད་ཅིག་གི་གྲུབ་འབྲས་བརྒྱུད་ནས་ཁོ་རང་ཚོ་མང་པོ་ཅིག་གི་ད་གཟེངས་སུ་ཐོན་པ་ཆགས་པ་ཡིན་ན། ཨ་ནི་ཅིག་གི་ད་རིམ་པས་རིམ་པས་རིམ་པས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཅིག་གི་ད་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། དེ་གའི་ནང་ལ་ཡ་ཅིག་ཕྱག་ལས་ཐོག་ལ་ཞུགས་ཐུབ་ཡ་ཅིག་དང་། ད་ག་ནང་བཞིན་པ་ཨ་མི་རི་ཀའི་ཅིག་གཞུང་གི་ད་ཅིག་སྒྲིག་འཛུགས་ནི་ཞེ་པོ་ཅིག་ཆེན་པོ་ཅིག་འདྲ་རེད། དེ་ཚོའི་ནང་ལ་སྣ་མིན་སྣ་ཚོགས་ནང་ལ་ད་ཅིག་གི་ལས་རིགས་ཐོག་ལ་ཞུགས་ཐུབ་ཡ་ཐོག་ལ་ཡ་ད་ཅིག་ཁོ་སོ་སོའི་ཁྱད་ཆོས་དང་ཡོན་ཏན་དང་དེ་འདྲའི་ད་ཚང་བའི་ཅིག་བཟོ་ཐབས་ཆེད་དུ་ད་དེ་ལས་འགུལ་དེ་སྤེལ་གནང་ཐོག་དེ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་འགུལ་བོད་ངོས་ཅིག་དཔེ་གསར་པ་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་འགྲིག་རེད་བ། ལགས་རེད། དེ་ང་ཚོའི་ལས་གཞི་གསར་པ་ཆགས་འདུག་འདི་ཡང་ཅིག་ཨ་མི་རི་ཀའི་སྤྱི་ཚོགས་ཀྱི་འགྲོ་སྟངས་དང་བསྟུན་བྱས་ཅིག་ཡིན་པ་ཆགས་བསྡད་ཡོད། ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ཅིག་སློབ་གྲྭ་ཆེན་མོ་ཐོན་བྱས་ཅིག་སོ་སོ་ཅིག་ཕྱག་ལས་མ་རག་པའི་གོང་ཡིན་ནའི་རེད། ཕྱག་ལས་ཅིག་སོ་སོ་འདོད་པ་མཚུངས་པ་དེ་མ་རག་གོང་ནས་སློབ་ཕྲུག་སློབ་གྲྭ་ཐོན་པ་མང་པོ་ཞེ་པོ་ཅིག་དེ་འབྲེལ་ཡོད། ད་ཨ་རིའི་གཞུང་གི་སྡེ་ཚན་ཡིན་ཁག་ཡིན་ནའི་རེད། ད་ཡིན་ན་སྒེར་གྱི་ཚོགས་པ་སྒྲིག་འཛུགས་ཁག་ཡིན་ནའི་འདི་འདྲའི་ནང་ལོགས་ལ་དུས་ཚོད་གང་འཚམ་ཅིག་རིང་ག་ཅིག་དང་བླངས་ལྟ་བུ་བྱས་ནས་ཞབས་ཞུ་བྱེད་ཡག་གི་གོ་སྐབས་འདི་འདྲའི་རག་གི་ཡོད་རེད། ད་གོ་སྐབས་འདིའི་གནད་འགག་ག་རེ་ཟེར་ན། གོ་སྐབས་འདི་ཕྱོགས་གཅིག་ནས་དོ་བདག་འདི་གི་སོ་སོའི་ཅིག་འདོད་མོས་ཡོད་པའི་ལས་གཞི་འདི་འདྲ་ལ་ཅིག་ལྟ་ཚོད་བཏང་ཡག་གི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། འདིའི་ལས་གཞི་འདི་ཡག་པོ་ཡོད་ན་ཤུགས་མ་གཏོགས་དེ་དང་འབྲེལ་བའི་སློབ་སྦྱོང་མུ་མཐུད་བྱེད་ཡག་ལ་སོགས་པ། དེ་མིན་པ་ཡིན་ན་ཡང་ཕར་ཕྱོགས་གཞན་པ་སོ་སོ་ཅིག་ཕྱག་ལས་གནང་མཁན་ད་དང་བླངས་གནང་མཁན་སྒྲིག་འཛུགས་འདི་ཡིན་པ་ནི་ཁོང་ཚོས་ཀྱི་དོ་བདག་འདི་ལ་ཅིག་ཚོད་ལྟ་བྱས་ཅིག་དོ་བདག་འདི་མི་ཅིག་རྣམ་དཔྱོད་ལྡན་པ་བཟོ་འདྲ་ཅིག་འཇོན་ཐང་ཡོད་པ་ཡིན་པ་ཤེས་ན། ལས་བྱེད་ངོ་མ་ཆགས་ཡག་གི་ལམ་ཅིག་འདི་དེ་ཨ་མི་རི་ཀའི་སྤྱི་ཚོགས་ནང་འགྲོ་ལུགས་ཅིག་ཡོད་རེད། ད་དཔེར་ན་ད་ལྟ་ང་ཚོ་གྲོས་ཚོགས་ནང་གྲོས་ཚོགས་འཐུས་མི་ཡིན་ནའི་རེད། གྲོས་ཚོགས་འཐུས་མིའི་ལས་བྱེད་ནི་ཁོང་ཚོ་མང་པོ་ཞེ་པོ་ཅིག་ཐོག་མར་འགོ་བཙུགས་ཡག་འདི་འདི་འདྲའི་ལས་གཞི་འདི་འདྲ་ལྟ་བུ་ནས་ཅིག་བརྒྱུད་ནས་སླེབས་པ་ཅིག་རེད། ད་ཡིན་པ་ཡིན་ན་འདིའི་ད་གདོང་ལེན་བྱས་ཅིག་ག་རེ་ཡོད་ཟེར་ན། ད་དང་བླངས་ཞུ་ཡག་ཞབས་རྒྱུན་རིང་ལ་སོ་སོ་ལ་གསོལ་ཕོགས་ལྟ་བུ་དེ་འདྲ་གལ་དགོས་ཅིག་ཡོད་མ་རེད། འགྲོ་སོང་དེ་སོ་སོས་ནར་གཏོང་བྱེད་དགོས་ཀྱི་ཡོད་རེད། འདི་ཡིན་དུས་ད་ཕྱོགས་གཅིག་ནས་ཨ་རིའི་བོད་མི་ཚོ་ཡིན་ན་ཐོག་མ་ཉིད་ནས་ཅིག་འདིའི་གོམས་གཤིས་དེ་ཡོད་མ་རེད། གཉིས་པ་དེ་གོམས་གཤིས་འདི་ལ་ཅིག་མཉམ་ཞུགས་གནང་འདོད་ཡོད་ན་སོ་སོའི་དཔལ་འབྱོར་གནས་སྟངས་ཐོག་ནས་ཡང་ཅིག་མཉམ་ཞུགས་གནང་ཡ་ལ་ཅིག་འགོག་རྐྱེན་བཟོ་འདྲ་ལྟ་བུ་ཆགས་འདུག་ང་ཚོའི་ད་ལྟའི་ལས་གཞི་འདི་ནས་བརྒྱུད་བྱས་ཕྱོགས་གཅིག་ནས་ལས་གཞི་འདི་ལྟ་བུ་དེ་བོད་མི་གཞོན་སྐྱེས་དེ་ཚོར་ངོ་སྤྲོད་བྱེད་ཡ་དང་། འདི་བརྒྱུད་བྱས་ཁོང་ཚོ་ལ་ཅིག་གྲོས་ཚོགས་དང་གཞུང་གི་འཛིན་སྐྱོང་ལས་ཁུངས་ཁག་ལ་མཉམ་ཞུགས་བྱེད་ཡ་གི་གོ་སྐབས་དེ་ངོ་སྤྲོད་བྱེད་ཡ། གཉིས་པ་དེ་ལ་གོ་སྐབས་ངོ་སྤྲོད་བྱས་ཙམ་མ་བྱས་གོ་སྐབས་འདི་ལེན་ཐུབ་ཡ་ལ་དཔལ་འབྱོར་གྱི་རྒྱབ་རྟེན་བྱས་ང་ཚོས་ཅིག་ཕུལ་ཡག་གི་ད་དེ་ལས་གཞི་འདིའི་ཆ་ཤས་ནང་ཆགས་འདི་འདྲ་ཡིན་དུས་འདི་ཚོའི་བརྒྱུད་བྱས་གང་ལྟར་ཨ་རིའི་བོད་མི་ཚོ་གི་གོ་སྐབས་འདི་ཚོ་མང་ལེན་ཐུབ་ན་ཡོང་རྒྱུའི་བྱས་ལོ་དང་ད་ཟླ་བ་ནང་ལོགས་ལ། བོད་མི་ག་ལ་གང་འཚམ་ཅིག་དེ་ཨ་མི་རི་ཀའི་གཞུང་གི་སྒྲིག་འཛུགས་ནང་ལོགས་ལ་ཅིག་དང་བླངས་ཞབས་ཞུ་ཞུ་ཡག་གི་ཉམས་མྱོང་ཡོད་པ་དང་དེ་བརྒྱུད་ནས་སོ་སོའི་མ་འོངས་པའི་དཔེར་ན་ལས་འཆར་དེ་འདྲའི་ནང་འཇུག་ཐུབ། དཔེར་ན་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་གྲོས་ཚོགས་ནང་ལ་ཅིག་དང་བླངས་ཞུ་མཁན་གཅིག་གཉིས་ཡོད་རེད། དེ་སྔ་ང་ཚོའི་འགོ་ཁྲིད་ཟབ་སྦྱོང་ནང་ཞུགས་མཁན་ཁོང་ཚོ་ཆགས་ཡོད། ད་འདི་ལྟ་བུ་དེ་མུ་མཐུད་མང་རུ་ཆགས་པ་ཡིན་ན་ཤུགས་མ་གཏོགས་ཁོང་ཚོའི་ལས་ཀའི་བརྒྱུད་དེ་བོད་དོན་ཐོག་ལ་ད་ལྟ་བཀའ་གནང་བ་ནང་བཞིན་རྒྱབ་སྐྱོར་དང་ཅིག་ཕན་ཐོགས་ཡོད་པ་དེ་བརྗོད་མི་དགོས་པ་ཆགས་ཏེ། ད་ལྟ་བུ་ཆུང་ལགས་ཀྱིས་བོད་ནས་ཅིག་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་བོད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བརྒྱུད་ནས་ད་ཁོང་ཚོ་ལ་ཡ་ཅིག་གི་ཟབ་སྦྱོང་དེ་འདྲ་གནང་བྱས་ནས་དེ་ད་ཅིག་གི་དེ་ནང་ལས་རིགས་སྣ་མིན་སྣ་ཚོགས་ཅིག་ཡོད་པ་རེད། དེའི་དཀྱིལ་ནས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ད་མཐའ་མའི་དུས་སུ་དཔེར་ན་ཅིག་གི་ད་སློབ་ཕྲུག་དཔེར་ན་ཅིག་གྲངས་ཀ་ངེས་ཅན་ཅིག་གདམ་སྒྲུག་གནང་བའི་རྗེས་ལ་ཡ་ད་ཁོང་ཚོས་ཀྱི་ད་ཅིག་གི་སྒེར་གྱི་ངོས་ནས་ད་གྲོས་ཚོགས་ཀྱི་ཅིག་གི་ཚོགས་མི་དེ་འདྲའི་གི་ལས་ཁུངས་འོག་ལ་གནང་བ་ཡིན་ན་འདྲ། ཡང་ཨ་མི་རི་ཀའི་ཅིག་གི་གཞུང་གི་སྒྲིག་འཛུགས་གཞན་དག་ཅིག་གི་འོག་ལ་ཡ་ཕྱག་ལས་གནང་བ་ཡིན་ན་གང་ལྟར་ཁོང་ཚོས་ད་ཅིག་ཉིན་རེ་ཉིན་རེ་ཟེར་ན་འདྲ་ཡང་མིན་དུས་ཚོད་ག་ཚོད་ཅིག་གི་རིང་ལ་ཡ་ད་ཅིག་གི་གང་ལ་གང་འཚམ་ཅིག་གི་གཟེངས་སུ་ཐོན་པའི་ཅིག་གི་ད་ཉམས་མྱོང་ཟེར་ན་འདྲ་སྦྱོང་བརྡར་ལེན་ཐུབ་ཀྱི་ཡོད་ན། ལ་འདི་ཡོང་ཡག་གི་གོ་སྐབས་ཅིག་ཡོད་རེད། ད་ལྟ་དེ་ང་ཚོ་ད་ལྟ་འགོ་བཙུགས་རྒྱུར་ད་ལོའི་འཁྲུངས་སྐར་ཉིན་མོ་ད་ང་ཚོ་གསལ་བསྒྲགས་བྱས་པ་རེད། ད་ལོ་འདིའི་ལོ་མཇུག་ལ་གཞི་ནས་ཅིག་ལས་གཞི་འདི་གི་ཅིག་སྙན་ཞུ་ཕུལ་ཡག་དེ་ང་ཚོ་འགོ་བཙུགས་ཡག་ཆགས། དེ་ནས་ལོ་རྗེས་མ་2019འི་ལོ་ད་འགོ་བཙུགས་ཡག་ཅིག་ཆགས་ཐུབ། ཡིན་པ་ཡིན་ན་དེའི་དེ་འདྲ་དེ་ལྟ་བུའི་དེ་འདྲ་དེ་ད་ལྟ་ཝ་ཤིང་ཊོན་DC ལ་ད་ལས་གཞི་དེ་འདྲ་ཡོད་རེད། འདི་ཚོའི་ནང་ནས་ཅིག་མཉམ་ཞུགས་བྱེད་མཁན་ཁོ་རང་ཚོ་ད་ད་ལྟ་ཡོད་བཞིན་པའི་བོད་མི་འགའ་ཤས་དེ་རེད། ད་ཨིན་ཊརན་ཤིབ་ཟེར་ཡ་འདི་ནང་ལ་ཞུགས་བསྡད་པ་ཁོ་རང་ཚོ་གི་མྱོང་ཚོར་རང་ནས་ང་ཚོས་ག་རེ་ཧ་གོ་ཐུབ་རེད། དེ་ཞུས་པ་འདི་གི་གཅིག་ནས་སོ་སོ་སྒེར་གྱི་མཐོང་རྒྱ་འཕེལ་ཐུབ་ཡ་གཅིག་དང་། གཉིས་ནས་དེའི་བརྒྱུད་བྱས་ཅིག་མ་འོངས་པའི་མདུན་ལམ་ཐོག་ལ་ཡིན་ནའི་སོ་སོའི་གི་ད་དཔེར་ན་ཐོག་མའི་འཆར་གཞི་འདི་ལས་འགྱུར་བ་ཕྱིན་བྱས་ཡང་མདུན་ལམ་གཞན་ཅིག་ལེན་ཐུབ་ཡ་འདི་འདྲས་ཀྱི་ཆེད་ལ་ཕན་ཐོགས་ཡོང་གི་འདུག། ལགས་ལགས་སོ། བུ་ཆུང་ལགས། དཔེར་ན་ད་ད་ལྟ་མཐའ་མའི་དུས་སུ་དཔེར་ན་སློབ་ཕྲུག་ད་གང་ལ་གང་འཚམ་ཅིག་འདིའི་ནང་ལ་ཡང་མཉམ་ཞུགས་གནང་བྱས་ནས་ད་ཁོང་ཚོས་དཔེར་ན་ཅིག་གི་སྦྱོང་བརྡར་བྱས་པའི་རྗེས་ལ་ཡང་ད་ཁོང་ཚོས་ཀྱི་དཔེར་ན་ཅིག་གི་ཉིན་རེ་ཉིན་རེ་གི་ཅིག་གི་ཁ་སོ་རེ་སྒྲིག་འཛུགས་འདི་གའི་བར་ལ་ག་རེ་ག་རེ་ཞིག་གནང་དགོས་ཀྱི་ན། ཨ་ནི་ཅིག་གི་ད་ཁོང་ཚོས་དེ་ནས་དཔེར་ན་གནང་བྱས་པའི་རྗེས་ལ་ཡང་ད་ཅིག་ཁ་སོ་རེ་ཅིག་ཁ་སོ་རེ་སོ་སོའི་ངོས་ནས་ཅིག་ཉམས་མྱོང་ཟེར་ན་འདྲ་བྱས་རྗེས་ཡིན་ན་དེ་འདྲས་ཅིག་བསྟན་དགོས་ཡ་གི་ཡང་ཅིག་གི་ཁ་སོ་རེ་ད་ཡིག་ཆ་ལ་མ་སོང་ནས་ཟིན་ཐོ་ལ་མ་སོང་ནས་སྙན་ཐོ་ལ་མ་སོང་དེ་འདྲས་ཅིག་ག་རེ་ག་རེ་དཔེ་བྲིས་འདྲ་དགོས། ལགས་རེད། ད་ལྟ་ད་ང་ཚོས་ག་ཅིག་འགོ་བཙུགས་མེད་ཙང་ཅིག་ངས་ཞུ་ཡས་ག་ཡོད་མ་རེད། དེ་ཡིན་ནའི་དེ་སྔ་དེ་འདྲ་གནང་མྱོང་བའི་ཁོང་ཚོ་ག་རེ་དཔེར་ན་གྲོས་ཚོགས་ཀྱི་ལས་ཁུངས་འཐུས་མིའི་ལས་ཁུངས་ནང་ལ་ཡིན་པ་ཡིན་ན་ཚོགས་འདུ་མང་པོ་ཞེ་པོ་ཅིག་ཚོགས་རེད། གྲོས་ཚོགས་ནང་ལོགས་ལ། དེ་ཚོགས་འདུ་འདི་འདྲ་ལ་ཁོང་ཚོ་བཅར་བྱས་ཚོགས་འདུ་གི་ནང་ལ་ད་སྙན་ཐོ་ལྟ་བུ་ཅིག་གྲོས་ཚོགས་འཐུས་མིའི་ལས་ཁུངས་ལ་ཕར་ཕུལ་ཡ་ཡོད་པ་བཟོ་འདྲ་ཅིག་འདི་ཆགས་བསྡད་ཡོད། གཉིས་པ་དེ་ཡང་ཅིག་སོ་སོའི་གྲོས་ཚོགས་འཐུས་མི་དེ་ཁྱབ་ཁོངས་མི་སྣ་ཚོ་གྲོས་ཚོགས་འཐུས་མི་ལས་ཁུངས་ལ་ཅིག་ཞུ་གཏུག་བྱེད་ག་ཡོང་མཁན་དེ་ལ་ཁོང་ཚོ་འགའ་ཤས་ལ་མཉམ་དུ་མཇལ་མཁན་དེ་ཚོ་མཉམ་དུ་ཁོང་ཚོ་བཏང་བྱས་ཡང་དེ་གནས་ཚུལ་དེ་ཚོ་ཅིག་ཕྱོགས་བསྡོམས་བྱས་ཅིག། གསུམ་པ་དེ་ཁ་པར་གྲོས་ཚོགས་འཐུས་མི་ལས་ཁུངས་ནང་ཁ་པར་དེ་འདྲ་འབྱོར་བའི་སྐབས་ལ་ཡང་ཁ་པར་དེ་ཚོ་ལེན་བྱས་དེ་ཁ་པར་བཏང་མཁན་ཁོང་ཚོའི་གི་བསམ་ཚུལ་ག་རེ་ཡོད་མེད་དེ་ཡང་གྲོས་ཚོགས་འཐུས་མི་ལས་ཁུངས་ལ་ཕར་ཕུལ་ཡ་བཟོ་འདྲ་དེ་ཅིག་ད་དེ་འདྲ་བཟོ་འདྲ་ལས་གཞི་དེ་འདྲ་ཡོང་གི་འདུག། ད་ག་ནང་བཞིན་དཔེར་ན་འཛིན་སྐྱོང་ཕྱི་སྲིད་ལས་ཁུངས་ནང་ལ་ཁོང་ཚོ་ཡོད་པ་ཡིན་ན། ཚོགས་འདུ་གལ་ཆེན་པོ་དེ་འདྲ་གོ་སྒྲིག་བྱེད་ཡག་གི་མཉམ་དུ་ཁོང་ཚོ་གཅིག་དང་དཔེར་ན་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་ཡོང་རྒྱུའི་བདུན་ཕྲག་གཉིས་ནང་ལ་ཕྱི་སྲིད་ལས་ཁུངས་སྐོང་ཚོགས་གནང་བའི་ཅིག་རྒྱལ་སྤྱིའི་ཆོས་དད་རང་མོས་གནད་དོན་ཐོག་ཚོགས་ཆེན་ཞིག་ཚུགས་གནང་དགོས། ད་འདི་གྲ་སྒྲིག་བྱེད་མཁན་གྱི་ཡང་ཅིག་མི་སྣ་ཁོང་ལ་ང་ཚོ་བོད་མི་དང་བླངས་བྱེད་མཁན་དེ་འདྲ་ཁོང་ཚོ་ཅིག་འདི་ནང་ལ་ཅིག་མཉམ་ཞུགས་བྱེད་ཡག་ཁོང་ཚོར་གོ་སྐབས་འདུག། གང་ལྟར་དེ་ཡིན་དུས་སོ་སོའི་འཇོན་ཐང་དེ་དང་ནུས་པ་དེ་སྟོན་ཐུབ་པ་ཡིན་ན་ལས་ཁུངས། འབྲེལ་ཡོད་ལས་ཁུངས་དེ་གི་སོ་སོ་ལ་ཕྱག་ལས་ག་རེ་ཅིག་ཆེ་ཆུང་ཚང་མ་ཅིག་གནང་ཐུབ་ཡག་གི་གོ་སྐབས་ཅིག་འདུག། ལགས་ལགས། ད་གྲོས་ཚོགས་ཀྱི་ཅིག་ཕྱག་ལས་གཙོ་བོ་དེ་ག་རེ་ཟེར་ན་ཅིག་རྒྱལ་ཁབ་ཀྱི་ཁྲིམས་གཏན་འབེབས་བྱེད་ཡ་ཅིག་རེད་བ། ད་དེ་འདི་ག་ལ་ཡ་ད་ཅིག་དཔེར་ན་ཅིག་དེའི་ནང་ལས་འགུལ་དེའི་ནང་ལ་མཉམ་ཞུགས་གནང་མཁན་ཅིག་གཞོན་ནུ་ཚོ་གི་ད་ཨ་མི་རི་ཀ་གི་ད་དཔེར་ན་ཁྲིམས་ཀྱི་འགྲོ་སྟངས་ཅིག་གི་ད་སྦྱང་དགོས་ཀྱི་ཡོད་པ་རེད། དེ་དང་གལ་ཆེ་ཤོས་ཅིག་ད་དཔེར་ན་རིམ་པས་རིམ་པས་སོ་སོ་སྒེར་གྱི་ངོས་ནས་ཅིག་བོད་དོན་ཐོག་ལ་ཡ་ཅིག་དཔེར་ན་གནས་ཚུལ་གལ་ཆེན་པོ་ཡིན་ན་སོ་སོའི་གྲོས་ཚོགས་ཀྱི་ད་ཚོགས་མི་སུའི་བར་ཕྱག་ལས་གནང་གི་མེད་དེ་ལས་ཅིག་ཁ་ཚོ་རེ་སྙན་སེང་ཞུ་ཡ་ཅིག་དང་ངའི་བསམ་བློ་ལ་ཡ་ཅིག་ངའི་གི་རེ་འདུན་དེ་འདྲ་ཞིག་ཡོད། དེ་འདྲས་ཨེ་འབད་ད་ཅིག་གི་ཐོག་ལ་རྒྱབ་སྐྱོར་ག་རེ་རག་གི་རེད་ཟེར་རོགས་དེ་འདྲས་དང་དེ་འདྲས་ཀྱི་ད་ཅིག་གི་དེ་ཁྲིམས་དང་དེའི་ཐོག་ལ་ཡ་ཅིག་ཞིབ་འཇུག་གནང་ཡ་ཅིག་དང་ཨ་ནི་གལ་སྲིད་ཁྲིམས་ཅིག་གཏན་འབེབས་བྱས་པའི་རྗེས་ལ་ཡ་དཔེར་ན་ད་ལྟ་རྒན་བུ་ཆུང་ལགས་གསུངས་པ་ནང་བཞིན་ད་ཅིག་གི་ བོད་ནང་ལ་ཡ་ཅིག་ད་ཨ་མི་རི་ཀའི་མི་སེར་ཕར་བསྐྱོད་ཆོག་པའི་དེ་འདྲས་ཀྱི་ཁྲིམས་གཞི་ཞིག་གཏན་འབེབས་གནང་ཡོད་རེད་བ། དེ་ད་ཅིག་ག་པར་འགྲོ་གི་འདུག་ད་དེ་ལ་ཡ་ཅིག་ག་ཚོད་རེད། ལག་ལེན་བསྟར་ཡ་ཐོག་ལ་ཡ་ཅིག་འགོག་རྐྱེན་ག་རེ་འཕྲད་ཀྱི་འདུག་དེ་ཨ་ནི་བས་ཅིག་དངོས་གནས་ལམ་ལྷོང་ཡོང་བ་བཟོ་ཡ་ཆེད་དུ་ད་ཅིག་ཐབས་ལམ་རེ་ག་རེ་ཡིན་པ་དང་དེ་འདྲས་ཀྱི་ད་ཅིག་པྲོ་སེ་སི་ཡིན་རེད་བ། ཅིག་ད་ཁོ་འགྲོ་སྟངས་དེ་ག་པར་འགྲོ་གི་འདུག་དེ་འདྲས་ཡང་ཅིག་ཡིན་གྱི་རེད་བ། ལགས་རེད། ད་རེད་དེ། ད་ལྟ་དོ་བདག་ཅིག་སྙན་ཞུ་ཕུལ་མཁན་འདི་ཡིན་གཅིག་མིན་གཅིག་ཁྲིམས་ཀྱི་སློབ་སྦྱོང་གནང་དགོས་ཀྱི་འདི་ཁྱབ་ཀྱི་ཡོད་མ་རེད། ལགས་ལགས། སོ་སོའི་རྒྱབ་ལྗོངས་འདི་ག་རེ་ཡིན་ན་ཁྱད་པར་ཡོད་མ་རེད། དཔལ་འབྱོར་ཡིན་ནའི་རེད། ཅིག་ཚན་རིག་ཡིན་པ་ནའི་རེད། འཛུགས་སྐྲུན་ཡིན་པ་ནའི་གང་ཡིན། སོ་སོའི་རྒྱབ་ལྗོངས་ག་རེ་ཡིན་པ་མ་གཏོགས་པའི་སྤྱི་པའི་ལས་དོན་ཕྱོགས་ལ་ཐུགས་སྣང་གནང་འདོད་ཡོད་པ་རེད་ཅེས་དཔེར་ན་དེ་གོ་སྐབས་ཅིག་ཡོད་རེད། གང་ལྟར་ཨ་རིའི་གྲོས་ཚོགས་འདི་ཁྲིམས་བཟོ་ལྷན་ཁང་ཅིག་རེད་དེ། ཡང་ཁྲིམས་བཟོ་ལྷན་ཁང་འདི་མར་བརྗོད་གཞི་ལ་མར་གཟིགས་གནང་བས་ན། དཔལ་འབྱོར་ཐོག་ལ་ཡོད་རེད། ཁོར་ཡུག་ཐོག་ལ་ཡོད་རེད། ཚན་རིག་ཐོག་ལ་ཡོད་རེད། ཅིག་བཟོ་སྐྲུན་ཐོག་ལ་ཡོད་རེད། ཚོང་འབྲེལ་ཐོག་ལ་ཡོད་རེད། སྣ་ཚོགས་ཡོད་རེད། ད་ཡིན་དུས་འདི་འདྲ་ཡིན་དུས་སོ་སོའི་གི་ད་དཔེར་ན་ང་ཚོའི་ད་སྙན་ཞུ་རྒྱབ་ཡ་འདི་ནང་ལ་ཡིན་ནའི་ཆ་རྐྱེན་ཅིག་ག་རེ། ཆ་རྐྱེན་ཟེར་ནའི་འདི་ག་རེ་ཡོང་གི་རེད་ཟེར་ན། དཔེར་ན་སོ་སོའི་ལྟ་བ་འཁྱེར་ཕྱོགས་ལ། དམངས་གཙོ་ཚོགས་པ་ཅིག་གི་འཐུས་མི་ཅིག་ནང་ལ་ཕྱག་ལས་གནང་འདོད་ཡོད་དང་། སྤྱི་མཐུན་ཚོགས་པ་ཅིག་འཐུས་མི་གི་ལས་ཁུངས་ནང་ཕྱག་ལས་གནང་འདོད་ཡོད་ན། ཡང་མིན་ན་ཚོགས་པ་དབྱེ་མེད་ཀྱི་ཐོག་ནས་ཅིག་ཕྱག་ལས་གནང་འདོད་ཡོད། འདི་འདྲས་སོ་སོས་ཅིག་ཐེར་འདོན་བྱས་ཅིག་ད་འདི་བྱེད་དགོས། གང་ཡིན་ཞུས་པས་ན་འདི་དེ་ལ་དཔག་པའི་ང་ཚོས་ཅིག་ཐབས་ཤེས་བྱས་བྱས་གྲོས་ཚོགས་འབྲེལ་ཡོད་ལས་ཁུངས་ཅིག་ནང་བཙུགས་ཐུབ། དེ་མིན་མ་གཏོགས་སོ་སོའི་གི་སློབ་སྦྱོང་རྒྱབ་ལྗོངས་དེ་ག་རེ་ནས་ཁྱད་པར་ཡོད་མ་རེད། གྲོས་ཚོགས་སླེབས་ཚར་བའི་གཞུག་ལ་ཅིག་སྡེ་ཚན་མང་པོ་ཞེ་པོ་ཅིག་ལ་ཕྱག་ལས་གནང་ཐུབ་ཡ་གོ་སྐབས་འདུག་ལགས་ལགས་སོ། བུ་ཆུང་ལགས། ངས་བུ་ཆུང་ལགས་ལ་ཅིག་སྐུ་སྒེར་གྱི་དྲི་བ་ཅིག་ཕུལ་བ་ཡིན་ན། དེ་དེ་ག་དཔེར་ན་ད་སྤྱིར་བཏང་མིའི་བཤད་སྲོལ་ལ་ཡ་ཅིག་གི་འགོ་ཁྲིད་ཟེར་མཁན་ཅིག་རང་བཞིན་གྱིས་གྲུབ་པའི་གི་ལྷན་སྐྱེས་ཀྱི་ཅིག་འཇོན་ཐང་ཟེར་ན་ནུས་པ་ཟེར་ན་ཅིག་རེད་ཟེར་མཁན་ཅིག་ཡོད་རེད་ལ། ཁ་ཅིག་ཟེར་ན་ཅིག་འགོ་ཁྲིད་བྱེད་པ་ལ་ཡིན་གཅིག་མིན་གཅིག་ཡང་ཟབ་སྦྱོང་དགོས་རེད་ཟེར་བ། སྦྱོང་བརྡར་བྱེད་དགོས་རེད། སྤྲད་དགོས་རེད། བཤད་དགོས་རེད། བུ་ཆུང་ལགས་སྐུ་སྒེར་གྱི་དགོངས་ཚུལ་ག་རེ་ཡིན་ན། ངའི་ཐོག་ལ་ཅིག་འགོ་ཁྲིད་ཟེར་ཡ་དེ་ཅིག་ཟབ་སྦྱོང་དང་སློབ་སྦྱོང་བརྒྱུད་ནས་ཅིག་ཤེས་ཐུབ་ཡ་ཅིག་རེད་འདུག་ཡིན་པ་ཡིན་ན་དེའི་ལ་གཞི་རྩའི་རྨང་གཞི་བཟོ་འདྲ་ག་རེ་དགོས་ཀྱི་འདུག་ཟེར་ན། དོན་དག་དེ་གི་སོ་སོའི་ཐོག་ནས་ཅིག་སྦྱང་འདོད་ཡོད་པའི་འདུན་པ་དེ་བྱས། ཅིག་བསམ་བློ་ཡིན་པ་ཡིན་ན་ཅིག་བསམ་བློ་མང་པོ་ཅིག་བཏང་ཐུབ་མཁན་བཟོ་འདྲ་ཅིག་དེ་དང་མཉམ་དུ་བསམ་བློ་བཏང་ཐུབ་པ་དེའི་ཕར་ལས་དོན་ལ་སྐྱེལ་ཐུབ་ཡག་གི་འབད་བརྩོན་བྱེད་ཐུབ་ཡག་གི་ནུས་པ་སོགས་དེ་ཚོ་ཡོད་པས་ན། སོ་སོའི་གནས་ཚུལ་ག་རེ་ཡིན་ཤེས་པ་ཡིན་པ་ནས་ཤེས་པ་དེ་སོ་སོའི་ཅིག་ཀླད་པའི་ནང་ལོགས་ཡིན་ན་རེད། ཁོག་པའི་ནང་ལོགས་བཞག་པ་ཙམ་མིན་པ། གནས་ཚུལ་ཤེས་པ་དེ་ད་མར་ལག་བསྟར་བྱེད་དུས་ག་འདྲས་བྱེད་དགོས་ཀྱི་འདུག་འདི་འདྲའི་ཐོག་ནས་ཅིག་བསམ་བློ་དང་། དཔེར་ན་ད་དཔེ་ཐད་ཀར་འབྲེལ་བ་རག་རྒྱུ་ཡོད་ཀྱི་མ་རེད་དེ། ང་ཚོ་རླུང་འཕྲིན་ལས་ཁུངས་ནང་ཅིག་ཕྱག་ལས་གནང་འདོད་ཡོད་པ་ཡིན་ན། གཞི་རྩའི་སུ་ཡིན་ནའི་ཅིག་རླུང་འཕྲིན་ལས་ཁུངས་ནང་ཕྱག་ལས་གནང་ཡོད་མེད། ད་པ་ང་ཚོ་བོད་སྐད་རླུང་འཕྲིན་ནང་ཡོད་ན་བོད་ཡིག་ཡག་པོ་ཤེས་ཀྱི་ཡོད་ན་ཤུགས་མ་ཐུག་རླུང་འཕྲིན་ལས་ཁུངས་ཕྱག་ལས་གནང་ཐུབ་ཀྱི་རེད་བསམ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། གང་ཡིན་ཟེར་ན། རེད་རེད། ལས་བྱེད་བོད་ཡིན་པ་ཡིན་ན་བོད་ཡིག་གཅིག་པོ་ཤེས་པ་འགྲིག་གི་ཡོད་མ་རེད། ཤེས་པ་དེ་སོ་སོས་ཅིག་གསར་འགྱུར་གྱི་བསམ་བློ་བཏང་ཐུབ་པའི་བརྒྱུད་ནས་ཅིག་བེད་སྤྱོད་བྱེད་ཐུབ་པ་ཅིག་དེ་མིན་པ་ཡིན་ན་བོད་ཡིག་ཡག་པོ་ཞེ་པོ་ཅིག་ཡོད་ནས་སུ་ཅིག་སུམ་རྟགས་དེ་ཚོ་བཟོ་བཅོས་རྒྱབ་ཐུབ་ཀྱི་ཡོད། ཡིན་པ་ཡིན་ན་མར་མང་ཚོགས་ལ་མར་དྲིལ་བསྒྲགས་བྱེད་པའི་སྐབས་ལ་གསར་འགྱུར་འགོད་པའི་གི་དེ་གསར་འགོད་པའི་གི་བསམ་བློ་བཏང་ཕྱོགས་དེ་མེད་པ་ཡིན་ན། གནས་ཚུལ་དེ་མང་ཚོགས་ཀྱིས་ཤེས་ཐུབ་པ་ཞིག་བཟོ་ཡར་ཁག་པོ་ཞེ་པོ་ཆགས་བསྡད་རོ། ད་འདི་འདྲས་བཟོ་རོགས་བྱེད། ད་ལྟ་འདི་ལ་འབྲེལ་ཡོད་འདི་འདྲས་བཟོ་རོགས་ཆགས་བསྡད་སོང་། བུ་ཆུང་ལགས། ད་མཐའ་མའི་དུས་སུ་ང་ཚོས་དཔེར་ན་ལས་འགུལ་འདི་ད་བརྩམས་པའི་རྗེས་ལ་ཡ་ཅིག་གིས་ད་དེ་གའི་ཁོངས་ནས་མང་པོ་ཅིག་གིས་ད་ཨ་མི་རི་ཀའི་གྲོས་ཚོགས་ཀྱི་རེད་དང་ཡང་ཨ་མི་རི་ཀའི་གཞུང་གི་སྒྲིག་འཛུགས་འདྲ་མ་འདྲ་བ་ལ་ཡ་ད་དཔེར་ན་མཉམ་ཞུགས་འདི་ནང་ཞུགས་པ་ཡིན་ན། ད་སྤྱིར་བཏང་གི་མི་ང་ཚོས་དཔེར་ན་ཅིག་རེད་བ། ཨ་མི་རི་ཀའི་ནང་ལ་ཡ་ཅིག་ཚིག་གཉིས་ཡོད་རེད་བ། ཁ་རི་ཡར་ཟེར་ཅིག་དང་ཇོབ་ཟེར་ཅིག་རེད་བ། ཅིག་ད་དེའི་བར་ལ་ཁྱད་པར་ཡོད་པ་ཅིག་ཨ་མི་རི་ཀའི་སྤྱི་ཚོགས་ཀྱིས་ཞེ་པོ་གསལ་པོ་མཐོང་གི་ཡོད་རེད། ཁོ་རང་ཚོ་གིས་ད་མ་འོངས་པར་ང་ཚོ་གཞོན་སྐྱེས་ཚོ་གིས་ད་ཅིག་ཁོ་ཚོའི་གཟིགས་ཕྱོགས་དེ་བུ་ཆུང་ལགས་དགོངས་པ་ལ་ཡ་ཁོ་ཚོས་དེ་ཁ་རི་ཡར་ལ་ཡ་བརྩི་གི་རེད་བ། ཁ་རི་ཡར་ཟེར་དུས་ག་ཡང་ཅིག་དམིགས་སུ་བཀར་བའི་ཅིག་ད་ག་རེད་བ། དཔེར་ན་ཅིག་སོ་སོའི་འཚོ་ཐབས་གཅིག་པོ་མ་ཡིན་པའི་ད་ཅིག་དངོས་གནས་དམིགས་ཡུལ་ངེས་ཅན་ཅིག་ཡོད་པའི་ལས་ཀ་ཅིག་ལ་བརྩི་གི་ཡོད་རེད། ཇོབ་ཟེར་དུས་ག་ལ་ཡང་ཅིག་སྤྱིར་བཏང་ད་ཉིན་རེ་ཉིན་རེ་འཚོ་ཐབས་དོན་དག་ར་ཡིན་པའི་བཟོ་འདྲ་ཅིག་བརྩི་གི་ཡོད་རེད། བྱས་ཙང་བུ་ཆུང་ལགས་དགོངས་པ་ལ་ཡ་ད་མ་འོངས་པའི་ང་ཚོ་གཞོན་སྐྱེས་ཚོའི་ངོས་ནས་ཅིག་གིས་ད་སོ་སོའི་གི་རྣམ་དཔྱོད་དང་སྤོབས་པ་དང་དེ་འདྲ་ལ་གཟིགས་པ་ཡིན་ན་ཁོ་ཚོས་དེ་ཁ་རི་ཡར་ལ་བརྩི་གི་རེད། ཇོབ་ཙམ་ལ་བརྩི་གི་རེད། ད་དེ་ང་ཚོའི་ཟབ་སྦྱོང་ལ་ཞུགས་མཁན་ཁོ་རང་ཚོ་ད་འདས་པའི་ལོ་འགའ་ཤས་ཅིག་ནང་ང་ཚོས་ཅིག་མཉམ་ཕན་ཚུན་བཀའ་མོལ་ཞུ་ཡ་གོ་སྐབས་ཡོད་འདུག་ཁོ་ཚོ་མང་པོ་ཞེ་པོ་ཅིག་གིས་ད་མ་འོངས་མདུན་ལམ་དེ་ཅིག་སོ་སོའི་ཚོ་ད་ག་རེ་འཚོ་སྡོད་ཙམ་མིན་པ། སོ་སོའི་གི་ཅིག་མི་ཚེ་གི་མདུན་ལམ་འདིའི་མདུན་ནས་ཅིག་ལས་ཀ་འདི་གི་སོ་སོ་ལས་ཅིག་བདེ་སྐྱིད་སྐྱེལ་ཐུབ་ཡག་གི་འདི་འདྲས་ཅིག་ཐབས་ལམ་ཅིག་འདི་འདྲས་ཅིག་བརྩི་གི་འདུག་དེ་ཡིན་དུས་ད་ལྟ་དཔེར་ན་དབྱིན་སྐད་ནང་ཁ་རི་ཡར་ཟེར་དེར་མང་ང་ཅིག་ཁོ་ཚོ་འདི་བྱེད་ཀྱི་འདུག་ད་ཡིན་པས་ན་ཁོ་ཚོ་ད་ལྟའི་ང་ཚོ་ཡོང་ཡ་ད་ལྟའི་མི་རབས་ད་དང་པོ་ཆགས་འགྲོ་གི་རེད། ཨ་མི་རི་ཀ་ནང་ལོགས་ལ་འཚར་ལོངས་བྱས་པའི་སྐྱེས་བྱས་ཅིག་འཚར་ལོངས་བྱས་པའི་མི་རབས་གཞི་ནས་ད་ལས་ཀ་བྱེད་ཡག་གི་དུས་ལོ་ཚད་དེ་སླེབས་པའི་ཚོར་དཔེ་1990་གོ་གྲངས་ནས་བརྩིས་པ་ཡིན་ན། དེ་ཡིན་དུས་ད་ཁོ་ཚོ་མང་པོ་ཞེ་པོ་ཅིག་གིས་སོ་སོའི་འགྲོ་སའི་གི་ གོ་སྐབས་ཀྱང་མང་པོ་ཞེ་པོ་ཅིག་ཡོད་པ་མཐོང་། ད་ཡིན་ནའི་འདི་ལ་ག་འདྲས་སེ་འགྲོ་དགོས་ཀྱི་ཡོད་མེད་དང་དེ་ཕྱིན་པའི་ལ་ཅིག་རྒྱབ་རྟེན་དང་ཅིག་རམ་འདེགས་བྱེད་ཡ་ག་རེ་ཡོད་མེད་འདི་ལ་ཁོང་ཚོ་ཏོག་ཙམ་དཀའ་ངལ་འཕྲད་བསྡད་པ་སོགས་འདི་འདྲས་ཅིག་མཐོང་གི་འདུག་ལགས་ལགས་སོ། བུ་ཆུང་ལགས། ད་དེ་རིང་ངས་བུ་ཆུང་ལགས་ཀྱི་དྲི་བ་ཁ་ཐུག་རེ་ཅིག་མང་པོ་ཅིག་ཕུལ་བ་ཡིན། ད་ཡིན་ནའི་བཀའ་ལན་ཅིག་གསལ་ཞིང་གསལ་བ་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་བ་གཅིག་དང་། ལྷག་པར་དུ་དུས་ཚོད་འདི་འདྲའི་གསོལ་རས་གནང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ།